ཨ་ཙི་ཅོ་ལོ་སྨྱོན་པ་བ་ལུག་ཐུག་པ་དེ་དེ་འདྲའི་གོན་པ་ལ། ཝེ་ཝེ་ཝེ་ཝེ། གོ་དེ་གོ་དེ་ནོ་རུ་སྡོད་དང་། ང་མ་ཇེའུ་གྲོང་དུ་སྐྱོད་ན་ག་ཚོད་བྱེད་རྒྱ་ད་ལ། སྒོར་མོ་15། འོ་ན་ཞུན་གྱི་ནི་གོ་ད་གཟབ་གཟབ་བྱེད་བྱ་ལྟོས། ཨོ་ད་ཆེ་མ་སོང་རྒྱག་པ་བང་ན་དགའ་ས་རེད། ད་ང་གོ་སོང་དང་། ཨ་ལ་ད་གོ་དེ་རྒྱུག་དེ་ག་ནང་ད་ཅི་མྱོང་ངས་དངུལ་ནང་ག་སྤྲད་གི། ཨ་ཙི་དེ་རིང་དེ་སི་གོན་པ་ནོ་ཤེས་ད་གང་ཡོད་པ། ཡང་མིན་ན་ང་ལ་ཞུན་དེ་ཟེར་རྒྱུ་བཞག་ར་བྱས་ན། མི་བ་ནི་རིག་ནི་ཁོ་ཁྱོད་ཚ་ལ་གང་ཡོད་པ་ཁོ། ཁྱོད་ན་ལ་ད་ཁོ་གང་བ་ཡོང་པ་ཡོང་གི་མི་ཁོ་མེད་པས། ཨ་ཙི་ད་གོ་དེ་ད་རྒྱུག་ད། ད་ལྟོས་ད་འདྲ་ན། ད་ཁོ་ལོ་ཏོ་ལི་མ་ཚེ་རྐང་ཆུ་གོ་མཉམ་སྤུར་ནི་ཨ་ཁ། ད་དེ་འདྲའི་བྱས་གོ་ལ། ཧ་ལས་མོར་ཏོ། ད་ཉོབས། ཝེ་ཝེ་ཝེ། ཨ་ཇོ་ཨ་ཇོ་ནོ་རུ་ལྟོས་ད། ནོ་རུ་ལྟོས་ད། ང་མ་ལ་སྐྱོན་དོ་ག་ཚོད་པ། དེང་སང་སྒོར་མོ་15་15་བྱེད་གོ། ད་ཇེའུ་གྲོང་ར་ད་གི་སྐྱོ་བྱ་སྒོར་མོ་15་མོ་ངས་20་ཐམ་པ་སྤྲད་གི་ཨོང་གོ། དེ་འདྲའི་གོན་པ་ལ་ཧབ་སི་ན་ཀོར། ད་ཁོ་ག་འདོད་ཅུ་ཅག་ཤེལ་མ་ལ་སྐབས། ད་ཆེ་མ་སོང་ཅག་ཨ་ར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 ། ཨ་ལ་ཁོ་དེ་སྦག་སྦག་གག་བཏང་གི་ཡོད། ད་ཁོ་འདྲེ་ག་འདྲ་པོ་ནུ་སྟོན་ན། ད་ཡུར་སོ་ནུར་ས་དང་ནུར། ང་གག་ལངས་གོ་ཁོ་ཡ་འཐེན་ཅི། ཨ་ལེ་མི་འདྲེ་ག་འདྲ་པོ་ཅི་ནུ་དེ་འདྲ་བྱེད་གི་ཡོང་ཨ། ད་རྒྱག་པ་སྐུ་གི་སྤྲང་ག་ཁུ་ཤུ་ད་ང་མ་བག་གི་ད།